ལྟའི་ཆ་ནས་ང་ཚོའི་སྤྱི་ཚོགས་ནང་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་བྱས། ད་སྤྱི་ཚོགས་ཁོ་རང་དཔལ་འབྱོར་ཡར་ཕྱིན། མཐུན་རྐྱེན་ཡར་ཕྱིན། དེ་འདྲ་འགྲོ་གི་ཡོད་ཙང་ནད་རིགས་ཁ་ཤས་མར་མར་མར་ཉུང་འགྲོ་གི་ཡོད་རེད། ནད་རིགས་ག་གི་ཉུང་འགྲོ་བ་ཟེར་འགོས་ནད་རིགས་དེ་ཚོ་རེད་ད། འགོས་ནད་རིགས་དེ་ཚོ་ད་གཙང་སྦྲ་ཡག་པོ་མེད་པ་ད་ཅིག་གི་དཔེར་ན་ཊི་བི་ན་ཚ་ཚོ་རེད་ད། ཨ་ནི་དེ་ནས་ཧེ་པ་ཊའི་ཊིས་ད་དེ་ཚོ་ད་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སྔོན་མ་མི་ཚང་མ་ཞེད་སྣང་བྱེད་ས་ཊི་བི་ཡིན་པ་ཆ་བཞག་ད་རེད་བ། ཊི་བི་དེ་ད་ག་ལ་ག་ཙམ་ཅིག་མར་དགའ་རབ་ཉུང་རུ་འགྲོ་གི་འདུག་ད་རྩ་མེད་དུ་ཕྱིན་མི་འདུག་བྱས་ནས་ད་ལྟ་ཡོད་བཞིན་པ་རེད། དེ་དཀའ་ངལ་ཅིག་ཡོད་རེད། ད་འདི་ལས་ལྷག་ད་ལྟའི་ཆ་ནས་ང་ཚོ་བོད་པ་ཚོ་མང་ཆེ་ད་དོ་སྣང་ཆེ་རུ་སླེབས་ཡ་ད་ཞེད་སྣང་ཡོད་ས་དེ་གཅིག་དེ་མཆིན་ནད་དེ་རེད། ད་ཧེ་པ་ཊའི་ཊིས་བི་ཟེར་ད་དེ་དཔེ་ཞེད་སྣང་བྱེད་དགོས་རེད། དངོས་གནས་གནས་ཚུལ་རེད། ད་ཞེད་དགོས་ཡ་ཅིག་རེད། ད་དེ་ག་ཡིན་ཟེར་ཁོས་མཆིན་པའི་ནང་སྐྲན་བཟོ་ཀེན་སར་བཟོ་གི་རེད་པ། ད་དེ་ཡག་པོ་མ་བྱས་ན། ཡིན་ནའི་ད་དུང་སྤྱི་ཚོགས་ནང་ཁ་ཤས་ལྷག་བསྡད་ཤག་དོ་སྣང་མེད་པ་བྱས། ཁབ་མ་བརྒྱབ་བྱས། ཨ་ནི་དེ་ན་ཚ་དེ་ཡོད་མེད་མ་ཤེས་པ་བྱས། བརྟག་དཔྱད་མ་བྱེད་མཁན་མང་པོ་འདུག་དེ་ད་ལྟ་འདིའི་ནང་བཞུགས་མཁན་ཚང་མས་རེད་བ། དེ་ནི་མར་དོན་འགྲོ་དུས་མཁན་སོ་སོར་དྲི་བ་དང་པོ་བཏང་ཡ་གཅིག་དེ་རེད་ཤག་ང་ལ་ཧེ་པ་ཊའི་ཊིས་བི་ཡོད་རེད་མ་རེད་ཟེར་དེ་དྲི་བ་དེ་རེད་ཤག་ད་རེད་བ། ཡོད་ན་བརྟག་དཔྱད་བྱེད་དགོས་རེད་བ། བརྟག་དཔྱད་བྱས་ནས་ཧ་གོ་ན། ཁོ་ན་ཚ་དེ་ཞི་རྗེས་ལུས་ག་འདྲ་ཡིན་མིན། སྨན་ཟ་དགོས་ཡོད་དམ་མེད། སྐད་ཆ་དེ་རེད་ད། དེ་གཡུག་བཞག་ན། ཧོབ་ཏེ་ཁར་ན་ཚ་དེ་ཧ་གོ་དུས་ག་ནས་མཆིན་པའི་ནང་སྐྲན་སླེབས་ན་ཚར་རེད། ཉི་མ་ཁ་ཤས་ཤིག་སྔོན་དེ་ང་ཚོ་དེ་སྒོ་མང་སྐུ་ཞབས་ཅིག་གྲོངས་སོང་། ལོ་ཆུང་ཆུང་རེད་ད། ལོ་48། ཧེ་པ་ཊའི་ཊིས་བི་ན་ཚ་ཡོད་ཤེས་ཀྱི་ཡོད་རེད། ཤེས་ཀྱི་ཤེས་ཀྱི་ག་གེ་དོ་སྣང་མ་སྤྲད་ཅིག་བོད་ལ་ཕྱིན་ཚུར་ཡོང་། བསྡད་ཡོང་དུས་ག་ནས་དཔེ་ལྗིད་པོ་རེད་ཤག་དེ་འདྲ་བྱས་བྱས་ཟླ་བ་གཅིག་གཉིས་ཤིག་བསྡད་ནས་གྲོངས་སོང་བ། ཕངས་པོ་ཞེ་པོ་རེད་པ། གཅིག་བལྟས་ནས་ང་ཚོ་བོད་མི་ཅིག་རེད། གཉིས་བལྟས་ནས་མི་ཅིག་རེད། གསུམ་བལྟས་ནས་གནས་ཕྱིན་ན་ཁོ་རང་འདིའི་སྔོན་ཁོ་རང་གྲྭ་པ་རེད། རེད་པ། དེ་ཡིན་དུས་ག་ནས་འདི་ཚོ་ང་ཚོ་མི་རེ་རེ་ཅིག་སྲོག་ཅིག་ད་བྱེད་ཐུབ་ཡ་ཡོད་པ་ཅིག་ལ་མ་བྱེད་བྱས་ཨ་ནི་སྲོག་འདི་འཕྲོ་བརླག་ཕྱིན་པ་ཡིན་ན་ད་ང་ཚོ་ཕངས་སེམས་རེད་ཤག་པ། དེ་ཚོ་ཧེ་པ་ཊའི་ཊིས་བི་འདི་ནད་གཞི་ཀེན་སར། ད་ཀེན་སར་ཞེ་པོ་ཅིག་ན་ཚ། ད་ད་ནང་ཀེན་སར་སྐོར་ཞུ་རོགས་ངས། ཀེན་སར་ད་མི་ཚང་མ་ཞེད་ས་ཀེན་སར་རེད་པ། ཡིན་ནའི་ཀེན་སར་རིགས་གཅིག་གཉིས་ཤིག་སྔོན་འགོག་བྱས་བྱས་བཀག་ཐུབ་ཡ་ཡོད་ད། བཀག་ཡ་ཀེན་སར་གཅིག་གཉིས་ཤིག་མ་གཏོགས་ཡོད་མ་རེད་ད། གཅིག་ཧེ་པ་ཊའི་ཊིས་བི་རེད། ཧེ་པ་ཊའི་ཊིས་བི་དེ་སྔོན་འགོག་ཁབ་དེ་བརྒྱབ་ཚར་ན་ཀེན་སར་ན་གི་མ་རེད་ད། ཧེ་པ་ཊའི་ཊིས་བི་གི་ཀེན་སར། ཧེ་པ་ཊའི་ཊིས་བི་ཀེན་སར་ད་ཡང་། མཆིན་པ་ཀེན་སར་ཡང་གཞན་པ་དེ་ཡོད་རེད། ཧེ་པ་ཊའི་ཊིས་བི་གིས་བཟོས་པའི་ཀེན་སར་དེ་བཀག་ཐུབ་རེད། འདི་བཀག་ཐུབ་ཡིན་ན་ང་ཚོ་བོད་པའི་ནང་ལ་མཆིན་པའི་ཀེན་སར་མང་ཆེ་བཀག་ཚར་ད། གང་ཡིན་ཟེར་ན་ཀེན་སར་གཞན་པའི་རིགས་དེ་དཔེ་ཉུང་ཉུང་རེད་ང་ཚོ་བོད་པའི་ནང་། དེ་ཡིན་ཙང་ངའི་འབོད་སྐུལ་གཅིག་དེ། དེ་ཧེ་པ་ཊའི་ཊིས་བི་ཡོད་མེད་ཚང་མ་ལྷན་རྒྱས་ཚང་མ་གཟིགས་རོགས་གནང་། དོ་སྣང་གནང་རོགས་གནང་། ལྷག་དོན་དུ་བུད་མེད་སྤུ་གུ་སྐྱེ་ཡག་གི་ནུས་པ་ཞིག་ཡོད་ན་དེ་བས་ཀྱང་གལ་ཆེ། གང་ཡིན་ཟེར་ན་ཨ་མ་ཧེ་པ་ཊའི་ཊིས་བི་ཡིན་ན་སྤུ་གུ་ལ་རང་བཞིན་ནས་ལམ་སང་ཧེ་པ་ཊའི་ཊིས་བི་འཇུ་འགྲོ་གི་རེད། ཡིན་ན་འདི་ལས་ཁབ་ཡོད་རེད། སྔོན་འགོག་བྱེད་ཡག་དེ། གོང་ཆེན་པོ་ཡོད་རེད། གཞུང་གིས་རྦད་དེ་རིན་མེད་ཞིག་གནང་གི་ཡོད་ད། དེ་འདྲ་ཡིན་ཙང་འདི་ཏན་ཏན་སྔོན་འགོག་བྱེད་ཡག་གི་ན་ཚ་ཅིག་རེད། འདི་བོད་ཕྱི་ནང་གཉིས་སྐད་ཆ་རེད་ད། དེ་ད་ངས་དེ་རྡ་རམ་ས་ལ་མི་གཅིག་པོར་ཞུ་གི་མེད་ད། འདི་བོད་པའི་སྤྱི་ཚོགས་ནང་བརྒྱ་ཆ་འཛམ་བུ་གླིང་ནང་བརྒྱ་ཆ་མཐོ་ཤོས་གྲས་ཅིག་སྤྱིར་བཏང་ནས་ཤར་ཨེ་ཤི་ཡ་ནང་མཐོ་པོ་ཡོད་རེད། ནུབ་ཕྱོགས་ལས། ཡིན་ནའི་བོད་པའི་ནང་དམིགས་བསལ་མཐོ་པོ་ཅིག་རེད་ཤག་ག་ཚོད་རེད་ཟེར་ན་བརྒྱ་ཆ་ག་ཚོད་ཡོད་ཟེར་ན། མི་100ནང་ལ་མི་10ལས་མང་ལ་ཡོད་རེད། ཕོན་ཆེ་པོ་རེད་བ། རྒྱ་གར་སྤྱི་བཏང་ནང་ལ་བརྒྱ་ཆ་5ལས་ཉུང་བ་ཡོད་རེད། བཞི་ལྔ་ཙམ་བར་དུ་ཡོད་རྒྱ་གར་ནང་ལ། དེ་འདྲ་ཡིན་དུས་ང་ཚོའི་ནང་ལ་ད་མི་མེད་པ་བཟོ་མཁན་ཅིག་ཡོད་ན་མེད་ན་ཅིག་ད་ན་ཚ་འདི་རེད་ཤག་ཨ་ནི་ཡག་ཤོས་དེ་འདི་ལ་སྔོན་འགོག་བྱེད་ཡག་འདུག་དེ་ལས་ལྷག་ག་རེ་དགོས་ད། ཁབ་གསུམ་རྒྱག་ཡག་རེད། ཁབ་གསུམ་དེ་ཅིག་བརྒྱབ་ཚར་བའི་གཞུག་གུ་དེ་ཧ་ལམ་རིན་མེད་བཟོ་རེད་རེད། གོང་ཁེ་པོ་ཞུ་རེད། འདི་བྱས་པས་ང་ཚོ་ན་ཚ་ནས་ཐར་ཚར་བ་ད་མི་ཚེ་འདི་ནང་དེ་རེད་བ། དེ་འདྲ་ཡིན་ཙང་འདི་ཚོ་ལྷོད་ཡངས་མ་ཤོར་རང་རེད་བ། ཆོས་ཆོས་ཟེར་ནས་ད་ག་སོ་སོ་གཟུགས་པོ་ད་བདག་པོ་ཞིག་རྒྱག་དགོས་པ་དང་པོ་དེ། འདི་བྱེད་མ་ཐུབ་ཡིན་ན་ཨ་ནི་དཔེ་ཆ་མང་པོ་ག་ཚོད་ཁྲིད་ཀྱི་བསྡད་ནས་ཨ་ནི་ལུས་པ་ཀེན་སར་ན་བྱས་གྲོངས་པ་ཡིན་ན་ཚར་རེད་ད། རེད་བ། དེ་ཡིན་དུས་ག་ནས་ཏོག་ཙམ་ཅིག་ང་ཚོ་ཁ་ཡོད་ལག་ཡོད་དེ་གལ་ཆེན་པོ་འདུག་བ། མ་རེད། ཁ་ཡོད་ལག་ཡོད་དེ་ཚོ་ཞུ་དུས་ག་ནས་འདི་ཞུ་བ་ད་གཙོ་ཆེ་ཤོས། ད་དེ་ནས་ང་ཀེན་སར་སྐོར་བི་ཙི་ཞུ་གི་ཡིན་རེད་བ། ཀེན་སར་ན་ཚ་དེ་དེང་སང་ད་ང་ཚོ་ད་ལྟའི་གྲངས་འབོར་ནང་གཟིགས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ང་ཚོ་དེ་ཉམས་ཞིབ་ཁང་། བོད་པའི་སྒྲིག་འཛུགས་ཉམས་ཞིབ་ཁང་གི་ནང་ཞིབ་འཇུག་བྱེད་པ་ད་གྲངས་འབོར་དེ་ཚོ་བལྟས་ནས་ནད་གཞི་བོད་པ་མང་ཆེ་ག་རེ་གྲོངས་ཀྱི་འདུག་ཀེན་སར་གྲོངས་འདུག་དེ་བོད་པ་གཅིག་པོ་རེད། འཛམ་གླིང་ཁོ་རང་དེ་རེད། ཀེན་སར་ན་ཚ་དེ་ཡུར་ཡུར་ཡུར་མང་མང་ཕྱིན་ཅིག་ད་ང་ཚོ་འདི་འདྲ་བྱེད་དུས་ག་ནས་ཀེན་སར་ག་རེ་འདུག་ང་ཚོ་བོད་པའི་ནང་ བོད་པ་ཟེར་ནའི་རེད། ད་རྡ་རམ་ས་ལ་དེ་ཡིན་ན་བོད་རིགས་ད་དེ་ནི་ལ་དྭགས་ཀྱི་ཡོད་རེད། སྤི་ཏི་ཡོད་རེད། ཁུ་ནུ་ད་མི་འདྲ་འདུག་ཨ། ང་ཚོ་བོད་རིགས་དེ་ཚོ་ཀེན་སར་མང་ཆེ་ཕོ་བ། མིད་པ། མཆིན་པ། ཁྱོ་ག་ཚོ། ད་བུད་མེད་ལ་དབྱེ་བ་ཡོད་ད་ཡང་། གྲངས་འབོར་དེ་ཚོ་རེད་པ། བུད་མེད་ནང་ལ་མང་ཆེ་ག་རེ་ཟེར་ན། ནུ་མ་ཀེན་སར། བུ་སྣོད་ཀེན་སར། རེད་པ། ཨ་ནི་ཁ་ཤས་མཁྲིས་པའི་ཀེན་སར། དེ་ཁྱད་པར་འདུག་ཨ། བུད་མེད་ལ་ཕོ་ཀེན་སར་ན་གི་མ་རེད། ན་གི་ཡོད་རེད། ཁྱོ་ག་ལས་ཉུང་ཡོད་རེད། ད་ན་ཚ་དེ་ཚོ་ག་འདྲ་ཅིག་སླེབས་ཀྱི་ཡོད་རེད། ན་ཚ་ཁ་ཤས་ཀྱི་སྔོན་འབྱུང་ཁུངས་དེ་ཤེས་ཀྱི་ཡོད་རེད། ཁ་ཤས་འབྱུང་ཁུངས་ཤ་ཤེས་ཀྱི་ཡོད་མ་རེད། རེད་པ། ནུ་མའི་ཀེན་སར་མང་བ་དེ་བཙུན་མའི་ནང་ཡོད་རེད། རེད་པ། ཆང་ས་མ་བརྒྱབ་ནས་བུད་མེད་ཚོ་ནང་ནུ་མའི་ཀེན་སར་ཏོག་ཙམ་མང་བ་འདུག་གཟབ་གཟབ་གནང་ཡིན་གཅིག་མིན་གཅིག་རེད་པ། གཟབ་གཟབ་ག་འདྲས་བྱེད་དགོས་རེད་ཟེར་ན་བརྟག་དཔྱད་བྱེད་ག་ཡོང་གི་རེད་པ། བར་དུ་བར་དུ། ནུ་མའི་སྒང་དུ་རྡོག་རྡོག་དེ་འདྲ་ཤ་སྐྲན་དེ་འདྲ་སོ་སོས་ཚོར་སོང་ན་ངེས་པར་དུ་བརྟག་དཔྱད་བྱེད་དགོས་འདུག་ཕྱི་རྒྱལ་དུ་བ་ཡིན་ན་ལོ་ཁ་ཤས་ཁ་ཤས་ནས་བརྟག་དཔྱད་བྱེད་ཡག་དུས་ཚོད་ཁོ་རང་ཡོད་རེད། ད་བུད་མེད་ཚང་མ་བརྟག་དཔྱད་བྱེད་རོགས། ད་ག་ནང་བཞིན་ཁྱོ་གའི་ནང་ལ་ཕོ་བ་ཀེན་སར་དེ་ཤུགས་ཆེན་པོ་འདུག་ག་དེ་ཡིན་དུས་ག་ནས་ད་དེ་ཕོ་བ་ཀེན་སར་ག་འདྲ་ཡིན་མིན་ག་འདྲ་ཧ་གོ་རེད། ད་ཧ་གོ་ཁག་པོ་ཞེ་དྲག་རེད་འདུག་ག་དངོས་གནས་བྱས་ན། དེ་འདྲ་ཡིན་དུས་ག་ནས་ཕོ་བ་ནད་པ་ཡིན་ན། ད་ངའི་ལམ་སྟོན་དེ་རེད། ངའི་ཉམས་མྱོང་ཐོག་འདི་ཞུ་གི་ཡིན་རེད་པ། ཕོ་བ་ནད་པ་ཡིན་ན། བརྟག་དཔྱད་བོད་ལུགས་གཅིག་པོ་སྒང་བཞག་ན་ཁག་པོ་རེད་ཤག་གང་ཡིན་ཟེར་ན་ངས་ནད་པ་མང་པོ་སྐད་ཆ་དྲིས། ང་ཕོ་བ་ན། སྨན་ག་རེ་ཟ་གི་ཡོད། ང་བོད་སྨན་ཟ་གི་ཡོད། བོད་སྨན་ཟས་ནས་ག་ཚོད་ཕྱིན་སོང་། ལོ་གཅིག་ལོ་གཉིས་ནང་ཕན་གྱི་འདུག་གས་ཟེར། ཧ་གོ་གི་མི་འདུག་ཟེར། ཧ་གོ་གི་མི་འདུག་ན་ཨ་ནི་ག་རེ་བྱེད་ཀྱི་ཡོད། ད་ལྟ་བར་དུ་ཟས་དེ་ཁ་ལག་ནང་བཞིན་བྱེད་བྱེད། ཡང་ན་ཨེམ་ཆི་ལབ་དགོས་རེད། ང་ཕན་གྱི་མི་འདུག་ཟེར་གྱི་རེད་པ། ཡང་ན་ཕྱི་ལུགས་བརྟག་དཔྱད་བྱེད་དགོས་རེད་པ། ཕྱི་ལུགས་བརྟག་དཔྱད་བྱས་ཏེ་ཕོ་སྐྲན་ཡོད་མེད་དེ་ཡོད་ན་མེད་ན། མིད་པའི་ནང་ལ་ཡང་འགྱིག་དེ་བརྒྱུད་བྱས་མིག་ལྟ་ཡ་ཡོད། ད་རྨ་ཆགས་ཡོད་མེད། ད་དེ་ལས་ལྷག་འཛམ་བུ་གླིང་ནང་བརྟག་དཔྱད་བྱས་ཡོད་མ་རེད། ཕོ་སྐྲན་ཧ་གོ་ཡ། རྩ་བལྟས་ནས་ཕོ་ནང་ལ་རྨ་ཡོད་ཟེར་ན་ཁག་པོ་ཞེ་དྲག་རེད་ད། རེད་པ། རྩ་བལྟས་ནས་ཕོ་ནང་ལ་ཀེན་སར་འདུག་ཟེར་ལབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་ངས་རྣམ་པ་ཚོ་ཞུ་དོན་འདི་རེད། ཟླ་བ་6་ལས་མང་ང་ཕོ་ན་བསྡད་ཡོད་ན་ངེས་པར་དུ་བརྟག་དཔྱད་བྱེད་པར་ཕེབས་རོགས་ད། བྱུང་ན་ཕྱི་ལུགས་དེ། དེ་མ་གཏོགས་ཤེས་ཀྱི་མ་རེད། རྒྱུ་མཚན་དེ་སྔ་ས་ས་ནས་ཕོ་སྐྲན་ཡོད་པ་ཧ་གོ་ན་བཅོས་ཐབས་ཡོད་ད། ཡག་ཤོས་རེད། ང་ཚོ་ནད་པ་ཁ་ཤས་ཤིག་ཕོ་སྐྲན་ཡོད་ནས་ཕོ་ཀེན་སར་ཡོད་ནས་དྲག་ཅིག་བསྡད་ཡོད་ད། ཀེན་སར་ནང་ཚང་མ་ཤི་གི་མ་རེད་ད། ཀེན་སར་སྔ་པོ་ནས་འཇུ་ཐུབ་ན་བདེ་པོ་ཅིག་བསྡད་ཡོད། ནུ་མའི་ཀེན་སར་ཡོད་མཁན་ཁ་ཤས་བདེ་པོ་ཅིག་བསྡད་ཡོད། ཕྱི་པོ་ཕྱི་པོ་ཅིག་ཧ་གོ་མཁན་ཁ་ཤས་གྲོངས་ཚར། ཨ་ཙི། གསོལ་ཇ་འདི་ནང་འཛུལ་སོང་ད། འདི་བྱིན་རླབས་ཤིག་མེད་འགྲོ། ངས་ཅིག་ཕྱིས། ཅིག་ཕྱིས་ཞུ་ནས་དེ། རྒྱག་ཡོད་འདྲ་དེ། སྐྱོན་ཆེན་པོ་ཞིག་མེད་འགྲོ་བསམ་གི། དེ་འདྲ་ཡིན་དུས་ཀ་ནས། ཏན་ཏན་ཁ་ལག་རིགས་འདི་ཚོ་ཡུན་རིང་པོ་ད་འཁྱག་སྒམ་ནང་མེད་བྱས། ཨ་ནི་ཕྱི་ལོགས་བཞག་བཞག་གཏོང་། Maybe it's too loud. Volume ཏོག་ཙམ་མར་ཉུང་བཏང་འདུག་དེ་ཚོ་ཁ་ལག་རིགས་དེ་ངས་མང་ཆེ་དེང་སང་དེ་འདྲ་ཞུ་གི་ཡོད། ད་ངས་ད་ཅི་ངས་ཞུས་སོང་ང་། དཔལ་འབྱོར་ཡར་ཕྱིན་དུས་ག་ནས། I think the volume is a little bit. Volume ཅིག་འགྲོ་འདུག no. དཔལ་འབྱོར་ཡར་འགྲོ་དུས་ག་ནས་མང་ཆེ་འཁྱག་སྒམ་འདུག་དེང་སང་ད་འཁྱག་སྒམ་ཟེར་དེ་རྒྱས་སྤྲོས་མ་རེད་ད། དེ་འཕྲོད་བསྟེན་དང་འབྲེལ་བ་རེད་ད། དེ་དཔེ་གལ་ཆེན་པོ་རེད། མི་གཅིག་གིས་ཉོ་མ་ཐུབ་ནའི་མི་གཉིས་གསུམ་མཉམ་དུ་འཁྱག་སྒམ་ཞིག་ཉོ་ཐུབ་ཡིན་ན་ཁ་ལག་དེ་སོས་པ་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དུང་ལས་མི་མང་པོ་ལ་འཁྱག་སྒམ་ཡོད་མ་རེད། ད་ག་ཕྱི་ལོགས་དུ་བ་བཞག་བཞག་ཡོད་ཁ་ལག་དེ་རེད་བ། ཁ་ལག་ཕྱི་ལོགས་ལ་བཞག་ན་འབུ་སྲིན་ཡོང་གི་རེད། ཁ་སྤུ་རྒྱག་གི་རེད། རྙིང་པ་ཆགས་ཀྱི་རེད། ད་ཟླ་བ་མང་པོའི་རྩམ་པ་དང་ཉར་བྱས་བསྡད་རེད་བ། ཕྱུར་ར་ཉར་བསྡད་བསྡད། དེ་རྙིང་པའི་རིགས་དེ་ཟ་མ་བ་ཆུ་ནི་གལ་ཆེན་པོ་ཞེ་དྲག་རེད་ཟེར་ཏེ་འདི་ཅིག་ངས་ཞུ་གི་ཡོད། དེ་ད་དུང་ངས་ཧ་གོ་ཐུབ། མང་པོས་ད་ལྟ་ཆོས་གོ་བ་ད་རྙིང་པ་དེ་རེད། ད་ལྟ་དེའི་ནང་ལོགས་ནས་དེ་ཡིན་དུས་ག་ནས་ཕོ་སྐྲན་ན་ཉེན་ཁ་ཡོད་རེད། ད་གཟབ་གཟབ་མ་བྱས་ན་རེད་བ། ཡིན་གཅིག་མིན་གཅིག་སོས་པ་སོས་པ་སོས་པ་ཟེར་དུས་ག་ནས་ད་རེས་ཟོས་ན་ཉི་མ་གཅིག་གཉིས་ཟ་འོ་ད་རེད་བ། ལྷག་དོན་དུ་ཕྱི་ལོགས་ལ་བཞག་ན་ཕོ་སྐྲན་ད་ཕར་བཞག་བཤལ་ནད་རེད་བ། དུག་རྫས་ནང་བཞིན་ཆགས་བྱས་བཤལ་རྒྱུ་ན་ཡང་མང་པོ་བ། ད་ལྷག་དོན་དུ་ད་ལྟའི་དུས་ཚོད་དེ་རེད་བ། དྲོད་ཆེན་པོ། བཞའ་ཚན་མང་པོ་རེད་བ། དེ་དུས་ག་ནས་ཁ་ལག་རྙིང་པ་མ་མཆོད་རོགས། དེ་ནས་ཤ་སྐམ་པོ། ཤ་སྐམ་པོ་ཟ་མཁན་ག་ཚོད་ཡོད་ན་དེ་ཕྱག་བརྐྱངས་ཤིག་དེ་ན་དེ། ཤ་ ཤ་སྐམ་པོ་དེ་དཔེ་ཉེན་ཁ་ཆེན་པོ་རེད་ད། རེད་བ། ལྷག་དོན་དུ་མ་ཇུ་ཏི་ལ་ནས་ཐོན་རྒྱུ་དེ་ཡིན་ན། དུག་རྫས་མང་པོ་བཏང་རྗེས་རེད་བ། བང་གུ་མང་པོ་འཁོར་རྒྱུ་དེ་འདྲའི་ཤ་དེ་འདྲ་ཡིན་སྲིད་ཀྱི་རེད་ད། མ་མཆོད་མ་གཏོགས་གཟབ་གཟབ་དཔེ་གནང་རེད་བ། ད་ཡང་ཨ་མི་རི་ཀ་ནས་ཤ་སྐམ་གྱི་སླེབས་ཡིན་ན་ད་ཐའེ་ཝན་ནས་ཡང་ན་ལོ་བིཕ་ཇར་ཀི་དེ་འདྲ་འདུག་ག་མངར་མོ་དེ་འདྲ། འོ་ད་དེ་འདྲ་ཡིན་ན་ངས་མི་ཤེས་རེད་བ། དེ་གཙང་མ་བྱས་བཟོས་ཡོད་ཀྱི་རེད་བ། ད་དེ་ནི་དེ་བ་དཀོན་པོ་རེད་བ། རྒྱ་གར་དུ་བ་མང་ཆེ་ཤ་སྐམ་པོ་དེ་ཡང་རྙིང་པའི་ཁ་ལག་ཅིག་རེད། དེ་དུས་ག་ནས་ཡང་ན་ཞལ་ལག་དེའི་རིགས་ཁ་ཤས་ཅིག་སོ་སོའི་གཟབ་གཟབ་གནང་རོགས་གནང་བྱས་རྗེས་ཞུ་ཡ་ཞིག་ཡིན་དུས་ག་ནས་ཕོ་བ་ཀན་སར་དེ་ང་ཚོ་སྤྱི་ཚོགས་ནང་ཉེན་ཁ་ཆེ་ཤོས་དང་ནི་མིད་པའི་ཀན་སར། ད་དེ་འདྲས་ངས་ད་འདི་གལ་ཆེན་པོ་ཅིག་ངས་དྲི་བ་དྲིས་ལན་དེ་འགོ་མ་ཚུགས་ག་ནས་ཞུས་བཞག་ཡིན། ད་ད་ལྟ་ངས་ད་ཅི་ངས་ཞུས་པ་ནང་བཞིན་རེད། ལོ་བཅུ་གྲངས་ཅིག་སྔོན་དུ་བ་ནས་གཅིན་སྙིའི་ན་ཚ་དང་ཁྲག་ཤེད་ན་ཚ་ཞེ་དྲག་གོ་ཡ་ཡོད་མ་རེད། ད་སྙིང་གི་ན་ཚ་ད་ད་ལྟ་སྲིད་ད། གཅིན་སྙིའི་ན་ཚ་དེ་འདྲས་འདུག་ཨ་ཙི། ད་དེ་ང་ཚོ་བོད་པའི་སྤྱི་ཚོགས་རེད་མི་འདུག་ང་ག་ཚོད་ལ་དྭགས་འདུག་དུས་ག་ད་ག་རང་རེད་ཤག་ལ་དྭགས་ཀྱི་ནང་ལ་དེ་འདྲས་མང་འགྲོ་འདུག་གཅིན་སྙིའི་ན་ཚ། ཁྲག་ཤེད་ན་ཚ། ག་ཚོད་འདི་འདྲ་ཆགས་རེད་ད། ངེས་པ་མེད་པ་ཟེར་ནས་གཅིན་སྙིའི་ན་ཚ་ཟེར། དེང་སང་ང་ཚོ་ང་ནད་པ་ལྟ་དུས་ག་ནས་ག་དུས་ཡིན་ནའི་ཉིན་ལྟར་རེ་ང་ནད་པ་སྐབས་དེ་གཅིན་སྙིའི་ནད་པ་ཁ་ཤས་མེད་པ་ཐབས་ཡོད་མ་རེད་ད། ད་དེ་ག་འདྲས་བྱུང་དགོས་རེད་དེ། ངེས་པ་མེད་པ་ཅིག་ན་ཚ་གསར་པ་རེད་ཟེར་རེད། ན་ཚ་གསར་པ་ཅིག་མ་རེད། ན་ཚ་སྔས་མ་ནས་ཡོད་རེད། དང་པོ་ནུབ་ཕྱོགས་དུ་བ་ལ་མང་ཐག་ཆོད་ཆགས། ཁོ་རང་ཚོ་སྤྱང་པོ་གྲུང་པོ་བྱས། ཤེས་ཡོན་བྱས། ཐབས་ཤེས་འདྲ་མི་འདྲ་བྱས་བྱས་མར་བལྟས་བཅག་ཐུབ་ཡོད་རེད། སྙིང་གི་ན་ཚ་འདུག་ང་ཚོ་དུ་བ་གཞི་ནས་ཡར་འཕེལ་རྒྱས་འགྲོ་དགོས། ཡར་རྒྱས་འགྲོ་དགོས་ད། གཅིན་སྙིའི་ན་ཚ། སྔ་མོ་ནི་ངས་ད་ཅི་ཞུས་སོང་། ག་རེ་ཟས་མ་ཟས་དུས། གལ་ཡོད་མ་འཛེམ་བྱ་ཡོད་མ་ད་ག་རེ་རག་ཟ་གོ་ལམ་རྒྱ་དེ་གས་རོ། ཚོགས་རྫས་ཡོད་ན་ག་རེ་བིས་ཀུ་ད་དེ་ཚོ་ཚང་མ་ཟ་རྒྱ་རེད། དེ་ཚོ་ན་ག་རེ་ཏོ། ག་རེ་བླུགས་ཡོད་རེད་དེ་ཚོ་ན། དེང་སང་རྒྱ་གར་ནང་ལ་མི་དོ་སྣང་ཆེན་པོ་འདུག་བཟའ་བཅའ་རིགས་ཚང་མ་ཚེས་གྲངས་བཀོད་ཡོད། ད་འདི་ན་འདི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 ་ཡོད་རེད། ག་ཅན་མིའི་ལབ་དགོས་རེད། ང་ཚོ་ཤེས་དགོས་ཡོད། བཟའ་བཅའ་ནང་ག་རེ་བླུགས་ཡོད། ཚེས་གྲངས་ཡོད་ཡོད་རེད་མ་རེད་ལྟ་གི་ཡོད། འཕྲོད་བསྟེན་དོན་དག་ལྟ་གི་ཡོད་རེད་མ་གཏོགས་གཞན་པ་ག་རེ་ལྟ་དགོས་རེད་ད་རེད་བ། དེ་འདྲ་ཡིན་དུས་ག་ནས་ག་རེ་ཟས་མ་ཟས་དེ་ཁྱད་པར་འགྲོ་གི་ཡོད་ཙང་། ན་ཚ་དེ་ཚོ་བཀག་འགོག་བྱེད་ཐུབ་དགོས་རེད། དེ་མ་ཤེས་པ་ཡིན་ན་གང་བྱུང་མང་བྱུང་ཟས། ཨ་ནི་ད་དུང་ཅིག་ང་ཟླ་ཉིན་མི་སྒེར་ལྷོ་ཕྱོགས་འགྲོ་དུས་ག་ནས་ང་དགེ་བཤེས་རྣམ་པ་ཚོས་ང་ཚོའི་སློབ་སྦྱོང་ཞིག་རག་སོང་། ང་ཚོ་ན་ཚ་ཅིག་ཡོད་རེད། ང་ཚོའི་ན་ཚ་དེའི་མིང་དེ་བསྡད་ནད་རེད་གསུངས་འདུག་བསྡད་དྲགས་པའི་ན་ཚ་རེད་ད། ངས་བསམ་བྱུང་། དངོས་གནས་རེད་ཤག་ད་ལྟ་ང་དགེ་བཤེས་རྣམ་པ་ཚོས་མི་སྒེར་དཔེ་དེབ་རྒན་ལགས་མང་པོ་ཞིག་བལྟས་པའི་དཔེ་དེབ་མང་ཆེ་བ་ཤ་རྒྱགས་དྲགས། སྐུ་ཤ་མགྱོགས་པོ་ཆགས། གོ་ཅོག་མ་བཏང་བ་བྱས། ཨ་ནི་ཞལ་ལག་ནི་ཡག་ཐག་ཆོད་མཆོད། ཨ་ནི་ཡ། དེ་འདྲ་བྱེད་དུས་ཨ་ནི། ཁྲག་ནང་ཚི་ལུ་འཕེལ། མཆིན་པའི་ནང་ཚི་ལུ་འཕེལ། རེད་བ། ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཁྲག་ཤེད་གཅིན་སྙི་ཆགས་འགྲོ་གི་འདུག་བ་ན་ཚ། དེ་འདྲ་ཡིན་ཙང་ང་ཚོའི་ད་ལྟ་འདི་བ་སྤྱི་ཚོགས་ནང་ཨ་ནི་ཟས་བཅུད་མིན་པ་མ་ཟད་ངས་དེ་ངས་ཞུས་སོང་བ། ད་གོ་ཅོག་ཟས་མ་རྒྱབ་བྱས། ཡར་ཕྱིན་ཁོ་ལ་ན་ཕྱིན་མར་ཁོ་ལ་ན་སྦག་སྦག་ཞོན་མོ་ཊ་ཞོན་དཔལ་འབྱོར་ཡོད་རེད་པ་ད། སྔས་མ་འདི་མེད་དུས་ག་ནི་གོམ་པ་མ་རྒྱབ་རང་རྒྱབ་རེད་པ། ད་དེང་སང་དེ་འདྲ་ཞིག་བཤད་ཀྱི་འགྲོ་ཡང་ཞིག་ཅི་རེད་རེད་པ། དེ་ཡིན་ཙང་ཁྱེད་རང་ཚོ་ཚང་མ་འདིའི་ནང་བཞུགས་མཁན་ཚོས་ཉི་མ་རེ་རེ་གཟིགས་དང་། ང་གོམ་པ་ག་ཚོད་རྒྱག་གི་འདུག་ཆུ་ཚོད་ཕྱེད་ཀ་རྒྱག་གི་འདུག་གཅིག་རྒྱག་གི། ང་གོ་ཅོག་ག་ཚོད་རྒྱག་གི་འདུག་ང་ཆུ་ཚོད་ག་ཚོད་བསྡད་བྱས་བསྡད་ཀྱི་འདུག་ང་རེད་པ། ད་སྒོམ་ཆེན་དེ་འདྲ་ཡིན་གནས་ཚུལ་ལོགས་ཀ་རེད་པ། ད་དེ་འདྲ་མེད་ན་ཏོག་ཙམ་གཟུགས་པོ་འཁྲུག་ཐལ་ན་རེད་པ། དཔེ་གལ་ཆེན་པོ་རེད་ཤག་ད་དེ། རེད་པ། དེ་ཡིན་གཅིག་མིན་གཅིག་ཆུ་ཚོད་ཕྱེད་ཀ་མེད་ན་ཆུ་ཚོད་གཅིག་གཟུགས་པོ་དེ་འཁྲུག་ཆ་ཞིག་ཐེབས་དགོས་འདུག་དེ་ཚོ་ཁ་སང་ང་ཡང་ངའི་ལོ་རྒྱུས་སྙན་ཅིག་པ་ཞུ། ང་ཉི་མ་གཉིས་གསུམ་ངས་དེ་ངའི་རྩར་ནད་པ་ཅིག་སླེབས། གཅིན་སྙི་ནད་པ་རེད། ཨ་ཅག་དེ་ཨ་མ་དེ། གཅིན་སྙི་དེ་ཧོབ་ཏུ་ནམ་རྒྱུན་ཡག་ཐག་ཆོད་ཡོད་དེ་རུང་། ཨ་མ་དེ། ད་ནི་གཅིན་སྙི་དེ་རྦད་དེ་200་ཙམ་ལ་སླེབས་ཟེར་ཞོགས་ཀས་དེ། ཁྱེད་ཁ་ཤས་བྱས་ནམ་རྒྱུན་སྨན་ཟས་ཚང་མ་ཡག་པོ་ཞུ། ད་ད་ནི་ངའི་མནའ་མ་དེ་མནའ་མས་ཁྲིད་འདུག་ཨ་སྨན་ཁང་། ད་ངའི་མནའ་མ་ཡོང་བྱས་ད་ང་ག་གེ་བྱེད་དགོས་མ་སོང་། མནའ་མས་ཚང་མ་བྱས་འགྲོ་འདུག་ས་ད། ད་ངས་འདི་སྡུག་ག་རེད་ཡག་ག་རེད་བྱས་པ་ངས། མནའ་མའི་ངོས་ནས་ཡག་པོ་རེད་པ། ཁོ་རང་ངོས་ནས་སྡུག་ག་རེད་པ་ད། ད་དེ་ཚོའི་གྲས་གནས་ཚུལ་འདི་འདྲ་ཆགས་དགོས་ད་ཧ་གོ་བ་རེད་ད། ད་གས་སྔོན་མ་ཡག་ཅག་གྲུ་གྲུ་ཤེ་ཤེ་ད་ཡག་ཅིག་ཅ་ལག་ཉོ་ཆ་ར་རྒྱབ་ད་གས་གས་མ་བྱས་པ་ཉལ་བསྡད་ད་ང་ཉལ་བསྡད་ཅིག་ད་ང་གཅིན་སྙི་ཆགས་སོང་དེ་རེད། དེ་ད་ཁོ་འབྱུང་ཁུངས་འདི་འདྲ་རེད་པ། གཟུགས་པོ་འཁྲུག་ཆ་ཅིག་མེད་པ་བྱས། དེ་འདྲ་ཡིན་དུས་ག་ནི་གཅིན་སྙིའི་ན་ཚ་དེ་ཚོ་ཚང་མ་སླེབས་ཡ་དེ་འདྲ་སླེབས། ད་གཅིན་སྙིའི་ན་ཚ་ཟེར་ཡ་དེ་ད་ཁྲག་ཤེད་གཉིས་ཆ་ གྲོགས་པོ་ཉེ་པོ་ཞེ་པོ་རེད། ད་དེ་གཉིས་གཉིས་སྦྱོར་ལག་འབྲེལ་བྱེད་འགྲོ་གི་ཡོད་རེད་ད། གཅིན་སྙི་ནད་པ་དེ་ག་ལེ་ག་ལེ་ཁྲག་ཤེད་ཆག་འགྲོ་གི་རེད། ཁྲག་ཤེད་ནད་པ་དེ་ག་ལེ་ག་ལེ་གཅིན་སྙི་ཆག་འགྲོ་གི་རེད། བརྒྱ་ཆ་མང་ཆེ་རེད་ད། དང་པོ་གཅིག་མ་གཏོགས་མེད་པ་བྱས། ག་ལེ་གཉིས་ཆ་གཉིས་ཆ་མཉམ་དུ་བྱས། གྲོགས་པོ་ཉེ་པོ་ཡིན་ཙང་སྐྱོན་རྒྱག་ས་དེ་ས་ཆ་གཅིག་རྒྱག་གི་ཡོད་རེད། མིག་ལ་སྐྱོན་རྒྱབ། སྙིང་ལ་སྐྱོན་རྒྱབ། རེད་པ། མཁལ་མ་ལ་སྐྱོན་རྒྱབ། ང་ཚོ་ཁ་བ་རྗེ་བཙུན་དམ་པ་གཤེགས་སོང་ང་། རྣམ་པ་ཚོ་ཁ་ཤས་གསན་གྱི་རེད་པ། གཅིན་སྙི་སྙུང་གཞི་མཁལ་མ་འཕྲོ་བརླག་བྱེད་པས། དེ་ཚོ་གཅིན་སྙི་ན་ཚ་དཔེ་ནག་པོ་རེད་ཤག་སྐྱོན་རྒྱག་ས་དེ་དཔེ་སྡུག་རེ་སྡུག་ས་འདུག་པ་རྒྱབ། ང་ཚོ་དབང་པོ་གལ་ཆེ་ཤོས་འདུག་པ། ཨ་ནི་དེ་མེད་པ་བཟོ་ཚར་དུས་ག་བྱེད་ཡ་མེད་པ་བྱས། ཨ་ར་ཨ་རུ་དེ་མེད་པ་བྱས། དེ་ཚོ་ཧ་གོ་གི་མི་འདུག་གཅིན་སྙི་ན་ཚ་ཡིན་ན་མང་ཆེ་ཁྲག་ཤེད་དེ་དག་རེད། ན་ཚ་མེད། དེ་འདྲ་ཡིན་ཚེ་ངས་ད་ནི་དེ་སླེབས་དགོས་རྒྱུ་མཚན་གཅིག་འདི་རྣམ་པ་ཚོར་ད་འདི་གོ་རྟོགས་རེ་སྤེལ་ཡ་རེད་པ། འདི་བརྟག་དཔྱད་མ་བྱས་ན་ཧ་གོ་གི་མ་རེད་ད། ལོ་40་བརྒལ་ཡོད་ན་མང་ཆེ་ངེས་པར་དུ་བརྟག་དཔྱད་གནང་ན་ཁྲག་ཤེད་དང་གཅིན་སྙི་ཡོད་མེད། ལོ་གཅིག་ནང་ཐེངས་གཅིག་གཉིས་ད་ཉུང་མཐའ་དེ་བལྟའོ། གང་ཡིན་ཟེར་ན་ད་རེས་སླེབས་ཀྱི་རེད་པ་ཟེར་ན་དེ་འདྲའི་ཚེས་གྲངས་སྐར་ཡོད་མ་རེད་ད། དེ་རྩིས་སྐོར་ཅིག་ཕྱིན་ཅིག་ལྟ་ས་ཅིག་ཡོད་མ་རེད་ད། དེ་གའི་ལས་དོན་ན་དེ་ག་དུས་ཡིན་ན་རྐུ་མ་ནང་བཞིན་ཅིག་ཉི་མ་གཅིག་སླེབས་ཡོང་གི་རེད། ད་དུས་ག་ནས་ཧ་གོ་གི་མ་རེད། དེ་ཡིན་ཙང་ལོ་རེའི་ནང་ཐེངས་གཅིག་གཉིས་ང་གཅིན་སྙི་ན་ཚ་འདུག་གས། ང་ཁྲག་ཤེད་ན་ཚ་འདུག་གས། ང་ཁྲག་ནང་ཚི་ལུ་མང་པོ་འདུག་གས། ང་ཤ་རྒྱགས་དྲགས་འདུག་གས། རེད་པ། ཤ་རྒྱགས་ལོས་ག་ཚོད་ཡིན་མིན་ཚད་ལྟ་ཡ་ཡང་དེ་སྨན་ཁང་ནང་ནས། དེ་ཚང་མ་དོ་སྣང་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ད་ངས་ད་ལྟ་མང་པོ་ཞུས་ཚར་སོང་། ངས་ཕལ་ཆེར་ད་མཚམས་འཇོག་ཞུས། ད་མཐའ་མའི་ངས་འབོད་སྐུལ་ཞུ་ཡ་གཅིག་ཡིན་ཡོད། ད་ནམ་རྒྱུན་ཕྱི་རྒྱལ་མི་ཚོ་སྐད་ཆ་བཤད་དུས་ག་འདི་འདྲ་བཤད་དགོས་འདུག་ད་ཚོ་སྐར་མ་15 20་ཚང་མ་ཅིག་བཤད་ཚར་དུས་ག་ནས་ཆུ་ཚོད་ཕྱེད་ཀ་ད་ག་ཙམ་ཅིག་ད་མང་དག་ར་ཆུ་ཚོད་འགོར་བོད་ཅིག་བསྡད་ད་ག་རེ་དྲན་ག་རེ་དྲན་དགོས་མེད། མཐའ་མ་དེ་སྙིང་བསྡུས་ཅིག་བཤད་ཅིག་ཨ་ནི་དེ་བཞག་དགོས་འདུག་ད་འདི་ཁྱེད་ལ་ལོག་འགྲོ་དུས་ག་འདི་སེམས་ལ་ངེས་པ་བྱེད་ཨ་ཟེར་ཞུ་བ། དེ་ངས་སྙིང་བསྡུས་ཅིག་ཞུ། སྙིང་བསྡུས་དེ་ངས་ད་ལྟ་ཞུ་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ང་ཚོ་གཟུགས་པོ་འཕྲོད་བསྟེན་ཟེར་ཡ་དེ་གཟུགས་པོ་གཅིག་པོ་མ་རེད་ད། ལུས་སེམས་གཉིས་ཀྱི་འབྲེལ་བ་ཡོད་རེད། གཙོ་ཆེ་ཤོས་འདིའི་སྒང་དུ་ཁོར་ཡུག་དང་སྤྱི་ཚོགས་གནས་སྟངས་ཚོ་ཚང་མ་ད་ཡིན་ཞབས་ལ་ཞོག་རེད་བ། འདི་གཅིག་ཞུ་དུས་ག་འདི་ལ་ཐུགས་སྣང་གནང་ན་ཞུ་ཡ་གཅིག་བྱས། དེ་དུས་ག་སོ་སོ་དྲི་བ་ཞིག་བཏང་བྱས། ང་ལུས་སེམས་གཉིས་བདེ་ཐང་རེད་པས་ཟེར་ད་རེས་ཕར་ལོག་དུས་ག་དྲི་བ་ཞིག་བཏང་དང་། འདི་མི་འདུག་ན་གཅིག་འཕྲོད་བསྟེན་དཀའ་ངལ་ཞིག་ཡོད་རེད་ད། ག་པར་ཡིན་ནའི་རེད་བ། འདི་གཅིག་བྱས། གཉིས་པ་དེ། ཟས་བཅུད་དང་གཟུགས་པོ་འཁྲུག་ཆ་དེ་དཔེ་གལ་ཆེན་པོ་རེད། ཞལ་ལག་དེ་ཚོ་ག་རེ་གནོད་མ་གནོད་རེད་བ། དེ་གཅིག་བྱས། གཟུགས་པོ་འཁྲུག་ཐལ་ཡ་དེ་ཉིན་ལྟར་རེ་བཞིན་སྐར་མ་30་ནས་ཆུ་ཚོད་1་ངེས་པར་དུ་འཁྲུག་ཐལ་དགོས་དེ་རེད་བ། དེ་ཚོ་སྔོན་འགོག་བྱེད་གཞི་དེ་དང་། གསུམ་པ་དེ་ཧེ་པ་ཊའི་ཊིས་བི་ཡོད་རེད་མ་རེད་སོ་སོ་དྲི་བ་ཞིག་བཏང་རེད་བ། འདི་བརྟག་དཔྱད་བྱས་མ་དེ་ངེས་པར་དུ་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་སྔོན་འགོག་ཁབ་བརྒྱབ་ཚར་ཡིན་ན་ཨ་ནི་ལྷོད་ལྷོད་ཅིག་ཞུ་རོགས་གནང་རེད་བ། ཧེ་པ་ཊའི་ཊིས་བི་རྩིས་གཞི་དེ་རེད་བ། ཨ་ནི་དེ་ནས་ད་ལྟ་ངས་ནད་ན་ཚ་གཞན་པ་གཅིག་གཉིས་ཅིག་གཙོ་ཆེ་དེ་ཀེན་སར་རིགས་ཁ་ཤས་ཞུས་སོང་བ། དེ་ཚོ་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་རེད་བ། བུད་མེད་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད་རེད་བ། ན་ཚ་ཁྱེད་ཅིག་ཡང་ངས་ད་དེ་མཚམས་འཇོག་བྱེད་དགོས་མ་རེད། ཡང་དེ་དྲི་བ་དྲིས་ལན་དེ་འདྲ་ཡིན་ན་གང་ཡིན་ཟེར་ན་དུས་ཚོད་མགྱོགས་པོ་ཞེ་པོ་ཕྱིན་ཚར་ཤག་ཨ་ནི་དྲི་བ་དྲིས་ལན་དེ་འདྲ་ཡིན་ན་གནང་རོགས། མང་ཞུ་ཡ་ལ། ཁྱོ་ག་དེ་ངའི་ལ་ཕྱི་རྒྱལ། བུད་མེད་དེ་ལས་སྤུ་གུ་གཉིས། ཨ་ཅེ་ནི་ང་ཚོའི་ནང་མི་ཚོ་ང་ཚོ་བོད་མི་ཚོ་འདི་པར་ཡོད་མཁན་ཚོ་ནང་མི་ཚོ་བོད་ལ་ཕར་འགྲོ་མ་ཐུབ་བྱས་ཚུར་ཡོང་མ་ཐུབ་བྱས། ག་རེ་ཆགས་སོང་ང་ཚོའི་སྤྱི་ཚོགས་ཁོ་རའི་ནང་ལ། ག་ལ་གང་འཚམ་ཅིག་དུམ་བུ་ཆགས་འགྱོ་མང་པོ་འདུག་ཡང་ན་ནུབ་ཕྱོགས་ནས་དུམ་བུ་ཆགས། ཡང་ན་བོད་ལ་དུམ་བུ་ཆགས། དེ་སེམས་ཁམས་དཔེ་ནུས། ལུས་སེམས་གཉིས་བདེ་བོ་ཡོད་པའི་ལབ་ན་ག་འདྲ་རེད་འདུག་ཡ་དེ། དེ་འདུག་ག་ནས་ཏོག་ཙམ་འགྱུར་བ་རེ་བཏང་དགོས་ཟེར་ཆགས་ཀྱི་འདུག་དེང་སང་རེད་བ།